ཡ་དབྱངས་ཅན་ཀློག་ཤོག་ལགས་སོ། ཨིན་སྐད་ཐོག་ནས་ཕན་ཚུན་ཁ་བརྡ་བྱས་ཀྱང་གོ་བརྡ་འཕྲོད་མི་འཕྲོད་དཀའ་ངལ་ཧ་ལམ་མི་འདུག་བསམ་པའི་ཚོར་སྣང་ཞིག་བྱུང་། ཁོང་གིས་རྒྱ་གར་ཡུལ་སྐད་སྦྱོང་མྱོང་མེད་ཀྱང་རྒྱ་གར་ཡུལ་སྐད། ཡ་ཡ་ཞབས་ཀྱུ་ཡུ་ལ་ཡུལ། ཡུལ་སྐད། རྒྱ་གར་ཡུལ་སྐད་ཧིན་རྡུའི་སྐད་ཡག་པོ་ཤེས་ཀྱི་ཡོད། དེ་ཡི་ཉིན་ཨིན་སྐད་མ་གཏོགས་ཧིན་སྐད་གཏན་ནས་སྐྱོན་གནང་མ་སོང་། ཁོང་བོད་ལ་ཕེབས་པའི་སྐབས་སུ་ཨིན་སྐད་དཔེ་ཡག་པོ་ཆགས་ཡོད། སྤྱི་ལོ་2002ཟླ་བ་4པའི་བར་ནས་2003ཟླ་བ་7པ་བར་དུ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལྟར་ནང་ཆོས་དང་ཚན་རིག་འཕྲད་པ་ཞེས་པའི་སློབ་ཚན་ཞིག་སེ་ར་དགོན་པར་བཙུགས། སློབ་གྲྭ་དེ་ཡི་ནང་དུ་ཚུད་པ་ལ་དང་པོའི་ཆ་རྐྱེན་འཛིན་གྲྭ་དབུ་མ་ཐོན་ཟིན་པ། དེ་ཡང་མཚན་ཉིད་དཔེ་ཆ་ཡག་པོ་ཤེས་མཁན། ཨིན་སྐད་ཀྱང་རྨང་གཞི་ཏོག་ཙམ་ཡོད་པ། རྨང་གཞི། རྨང་གཞི་ཏོག་ཙམ་ཡོད་པ། མ་འོངས་པར་ནང་ཆོས་དང་ཚན་རིག་གཉིས་གོང་བསྡུར་བྱེད་ཐུབ་པའི་ཆ་རྐྱེན་ཚང་བ་ཞིག་དགོས། ཁོང་ལ་ཆ་རྐྱེན་དེ་ཀུན་ཚང་ཞིང་དེང་དུས་ཀྱི་སློབ་སྦྱོང་ལ་དགའ་མོས་བྱེད་མཁན་ཞིག་ཡིན་པས། དེར་འཛུལ་ཞུགས་བྱས། སྤྱིར་བཏང་བྱས་ན་དུས་ཚོད་དེའི་སྐབས་སུ་གདན་སར་གྲྭ་པས་ཚན་རིག་སྦྱངས་ན་མཆོག་དམན་དུ་འཛིན་མཁན་མང་མོད། ཡིན་ཡང་གྲྭ་ཚང་གི་ངོས་ནས་ཚན་རིག་སློབ། ངོས་ནས། གྲྭ་ཚང་གི་ངོས་ནས་ཚན་རིག་སློབ་སྦྱོང་ལེན་མཁན་ལ་དམིགས་བསལ་ཆེན་པོ་ཡོད། ནམ་རྒྱུན་གྲྭ་མང་གི་ཞལ་ལག་བཟོ་མཁན། འཛིན་གྲྭ་འདུལ་བ་སྨན་ཆེན་སློབ་གཉེར་བ་རྣམས་ཐབ་རེ་ཕེབས་ཏེ་གྲྭ་མང་། ཟླ་དཀར། གྲྭ་མང་རང་ཉིད་ཀྱིས་བཟོ་དགོས་ཀྱང་ཚན་རིག་སློབ་མ་རྣམས་ཐབ་རེས་སུ་རྒྱུག་མི་དགོས་པ་དང་ཚོགས་ལ་འགྲོ་མི་དགོས་པ། ཁ་ལག་ལྟོ་ཚང་སྒོ་འགྲམ་དུ་ཟ་ཆོག་པ་སོགས་སྣང་བ་མང་པོ་ཞིག་སྤྲད། སློབ་ཚན་སྐོར། ཉིན་གུང་གི་རྒྱབ་ལོགས་དབྱིན་ཡིག་སློབ་ཚན་གཅིག་དང་ཚན་རིག་སློབ་ཚན་གཅིག་དེ་གཉིས་བསྡོམས་ན། ཉིན་གཅིག་ལ་སློབ་ཚན་གཉིས་ཡོད། ཁོང་དེ་ནས་མཐར་ཕྱིན་ཏེ་ལག་ཁྱེར་ཞིག་ཀྱང་ཐོབ། དེའི་སྐབས་སུ་ཁོང་གིས་མྱོང་ཚོར་དང་སྦྲགས་ཏེ་འདི་ལྟར་གསུངས། ཁོར་ཡུག་འདིར་ཚན་རིག་སློབ་སྦྱོང་བྱ་འདོད་ཡོད་རིགས་ཤིག་ཡིན་ན་དང་པོར་དབྱིན་སྐད་རྐང་ཚུགས་པ་བྱ་དགོས་ཀྱི་འདུག་དབྱིན་སྐད་མ་ཤེས་ན་ཚན་རིག་ཡག་པོ་ཞིག་གཏན་ནས་མི་ཡོང་། དཔེར་ན། ངེད་ཚོ་ཚན་རིག་སློབ་ཚན་དུ་འགྲོ་བའི་སྐབས་སུ་སྐད་སྒྱུར་སྤུས་དག་ཉུང་ཉུང་རེད། འགའ་ཤས་དབྱིན་སྐད་ཡག་པོ་ཡོད་ཀྱང་བོད་སྐད་ཀྱིས་མ་འདང་བ་དང་། བོད་སྐད་ཡག་པོ་ཡོད་མཁན་ལ་དབྱིན་སྐད་ཀྱིས་མ་འདང་བའི་དཀའ་ངལ། དེ་གཉིས་ཀ་ཡག་པོ་ཡོད་མཁན་རིགས་གཅིག་གིས་འགྲེལ་བཤད་སྤུས་དག་རྒྱག་མི་ཐུབ་པ་སོགས་ཏེ། མདོར་ན་སོ་སོ་རང་ཉིད་ཀྱིས་དབྱིན་སྐད་མ་ཤེས་ན་ཚན་རིག་སྦྱང་རྒྱུ་དཀའ་མོ་རེད་ཅེས་གསུངས། ཡང་གོང་ས་མཆོག་གི་ཐུགས་དགོངས་ལྟར་ཨ་རིའི་ཚོང་པ་པུ་པི། པུ་པི། པུ་པི། པུ་པི་ཞེས་པ་གཅིག་གིས་སྦྱིན་བདག་གནང་སྟེ། དགེ་འདུན་པའི་ཆེད་དུ་ཚན་རིག Science for Monk ཞེས་ ཞེས་པའི་ཚན་རིག་ཟབ་སྦྱོང་སློབ་ཚན་ཞིག་ལོ་རེའི་ནང་དུ་ཟླ་བ་རེ་རེར་འཚོགས་ཀྱི་ཡོད། ཟབ་སྦྱོང་དེའི་ནང་དུ་ཡང་ཁོང་ཞུགས། ཟབ་སྦྱོང་དེ་ལོ་རེ་བཞིན་ཚོགས་ཡུལ་གྱི་ས་ཆ་བརྗེ་བོ་ཞིག་ཡོད། བརྗེ་པོ་རྒྱག་གི་ཡོད། བརྗེ་པོ་ རྒྱག་གི་ཡོད། ཨོ། རྒྱག་གི་ཡོད། 2001 2001ལོར་དགའ་ལྡན་དགོན་པ་དང་། 2002ལོར་འབྲས་སྤུངས་དགོན་པ། ཨོ་ཡ། འགྲིག་སོང་། མཁའ་འགྲོ། 2003ལོར་རྡ་སྟེང་བོད་ཕྲུག་ཁྱིམ་སྡེ། 2004ལོར་གོ་པལ་པུར་སོགས་སུ་ཚོགས་སྐབས་ཁོང་དེར་མཉམ་ཞུགས་གནང་། དེ་ནས་བཟུང་ལོ་ནས་ན་ཚའི་ཟབ་སྦྱོང་དེར་མཇུག་སྐྱོང་མ་ཐུབ། ཚན་རིག་སློབ་ཚན་དང་ཚན་རིག་ཟབ་སྦྱོང་སོགས་ཀྱི་སྐབས་སུ་རང་སྦྱོང་ཧ་ཅང་ཤུགས་ཆེན་གནང་གི་ཡོད། དེ་བས་སྦྱངས་འབྲས་ཡག་པོ་ཡོད་པ་སྨོས་ཅི་ལ་དགོས། སྨོས་ཅི་ལ་དགོས། སྨོས་ཅི་ལ་དགོས། རྒྱུ་མཚན་ནི་གཅིག་ན་རིག་སྟོབས་ཡག་པོ་ཡོད་པ་དང་། གཉིས་ནས་སློབ་ཚན་དེ་ལ་དགའ་མོས་ཡོད་པ། དགའ་མོས་ཡོད་པ། དགའ་མོས་ཡོད་པ། གསུམ་ན་སློབ་སྦྱོང་དེ་ལ་དུས་ཚོད་མང་པོ་ཞིག་བཏང་ཡོད། མདོར་ན། ཁོང་ནི་ནང་པའི་དགེ་སློང་ཚན་རིག་པ་ཞིག་དང་གོང་ས་མཆོག་གིས་གསུངས་པ་ལྟར་དུས་རབས་21པའི་སྟབས། 21པའི། 21པའི་དད་པ་ཚད་ལྡན་ཞིག་ཀྱང་རེད། འོན་ཀྱང་ཁོང་གི་སྦྱངས་འབྲས་ཁོ་ལ། སྦྱངས་འབྲས། སྦྱངས་འབྲས་ཁོ་ལ་དེ་ལོ་ན་སོགས་ཀྱི་ཀུན་པོས་རྫོགས་པའི་རྣོ་ཤིང་དུ་གྱུར་སོང་། གླེང་གཞི་དེ་ང་རང་གི་དོན་མཐོང་ཐོས་དང་འབྲེལ་ནས་བརྗོད་ཀྱི་ཡིན། ཕྱི་ལོ་1995ལོར་མོན་གྷོ་འདོད་རྒུ་གླིང་དུ་གོང་ས་མཆོག་གིས་དཔལ་དཔལ་དུས་ཀྱི་འཁོར་ལོ། དཔལ་དུས་ཀྱི་འཁོར་ལོ་དབང་ཆེན་བསྩལ། དེའི་སྐབས་སུ་ངེད་ཚོའི་སེ་ར་བ་དེར་ཤར། གྲྭ་རྒྱུན་རྣམས་ཆ་རྐྱེན། གྲྭ་རྒྱུན་རྣམས། གྲྭ་རྒྱུན་རྣམས་ཆ་རྐྱེན་ཧ་ཅང་སྐྱོ་བོ་ཡིན་པས། སྐྱོ་བོ་ཡིན་པས། ཨོ། སྐྱོ་བོ་ཡིན་པས་འགྲོ་དོན་འབྱུང་ཐབས་བྱས་ཤིང་ཁང་ཚན་གྱི་གོ་སྒྲིག་འོག་གོ་སྒྲིག་གོ་སྒྲིག་འོག་མཐོ་པོ་སྐྱེལ་འདྲེན་བྱེད་བྱ་སའི་རླངས་འཁོར་གཉིས་ལས་རེ་རེའི་ནང་དུ་མི་70རེ་དེ་ལམ་ 70རེ་དེ་ལམ་ལ་ཆས། 70རེ་དེ་ལམ་ལ་ཆས། ཨོ་ཡ། འགྲིག་སོང་། ད་ང་ཚོ་འདི་ཡིན་ཀློག་ཡ་དེ།